Voice of America ཨ་རིའི་རླུང་འཕྲིན་ཁང་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་DC་ནས་བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148བོད་ཟླ་8པའི་བོད་ཚེས་11བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་རྒྱ་གར་དུ་དགོང་དྲོའི་7པའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གི་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་བོད་སའི་ཁྱོན་ཡོངས་སུ་ད་ལྟ་འབྱོར་བ་འགོ་བཙུགས་བཞིན་པ་ཡིན། སྔོན་ལ་ད་ལན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྤྱན་སྒྲོན་ཞུ་ཡ་ལ། ཨ་རི་དང་ཨོ་སི་ཀྲེ་ལི་ཡ། དབྱིན་ཡུལ་བཅས་ཀྱི་བར་ལ་ལོ་རྒྱུས་རང་བཞིན་གྱི་དམག་དོན་འབྲེལ་ཡོད་ཀྱི་མཐུན་གྲོས་ཤིག་བཞག་གནང་བ་ལ་རྒྱ་ནག་གཞུང་གིས་ངོ་རྒོལ་སྐྱོན་བརྗོད་བྱེད་བཞིན་པ། རྡ་རམ་ས་ལ་སོགས་སུ་བོད་པའི་ཁྲོད་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་གཟའ་འཁོར་འདིར་ཕྲན་བུ་མང་དུ་ཕྱིན་པ། ནད་ཡམས་ལས་ཉེན་ཁ་དང་དཀའ་ངལ་ནམ་རྒྱུན་ལས་ཆེ་བ་ཡོད་ནས་རྒྱ་གར་དུ་བཙན་བྱོལ་བ་བོད་པ་མང་པོ་ཞིག་གིས་ད་ལོ་དགུན་དུས་ཀྱི་ཚོང་ལ་ཐོན་དགོས་བྱུང་བའི་སྐབས་འདིར་ཕྲུ་གུ་ཁག་ཅིག་བཅོལ་སའི་ཐད་ལ་བོད་ཕྲུག་ཁྱིམ་སྡེས་ཕྱག་རོགས་གནང་བཞིན་པ་སོགས་སྤྱན་སྒྲོན་ཞུ་ཡ་ཡོད། བཞུགས་སྒར་རྡ་རམ་ས་ལ་སོགས་པའི་བཙན་བྱོལ་ས་གནས་ཁག་ཅིག་ཏུ་བོད་པའི་ཁྲོད་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་གཟའ་འཁོར་འདིར་ཕྲན་བུ་མང་དུ་ཕྱིན་པ་ཐོན་པ་དང་། དེར་བརྟེན་བོད་པ་རྣམས་ཀྱིས་གཟབ་གཟབ་གནང་དགོས་པ་བོད་མིའི་སྒྲིག་འཛུགས་ཀྱིས་སླར་ཡང་ལམ་སྟོན་གནང་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་གནང་འདུག། སྤྱི་ཟླ་9པའི་ཚེས་16ཉིན་བོད་མིའི་སྒྲིག་འཛུགས་དབུས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་སར། ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས། འདས་པའི་བདུན་ཕྲག་འདིའི་ནང་རྒྱ་གར་དང་བལ་ཡུལ་ཁུལ་གྱི་བོད་མིའི་ཁྲོད་ནད་པ་གསར་པ་36ཐོན་ཡོད་པ་དང་། འདིའི་ནང་བཞུགས་སྒར་རྡ་རམ་ས་ལ་ནས་ཀྱང་ཁག་ཅིག་ཐོན་ཡོད་སྐོར་བཅས་པ་ངོ་སྤྲོད་གནང་སོང་ལ། ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཁག་ཅིག་ཞུས་སྐབས། བཞུགས་སྒར་ནས་གསར་དུ་ཐོན་པའི་ནད་པའི་ཁྲོད་ཕྲན་བུའི་ནད་རྟགས་ཡོད་མཁན་གཅིག་གཉིས་ལས་གཞན་པ་ཚོར་ནད་རྟགས་སོགས་གང་ཡང་མེད་སྐོར་གསུངས་པ་དང་ཆབས་ཅིག་ནད་རླབས་གསུམ་པའི་སྔོན་འགྲོ་དང་གཞན་བཞུགས་སྒར་ཁུལ་དུ་ནད་འབུ་ཁྱབ་གདལ་འགོག་ཆེད་དབུས་སྣེ་ལེན་ཁང་དུ་ཡོད་པའི་ཏོག་དབྱིབས་གཉན་རིམས་གསོ་བཅོས་ཁང་དེ་སླར་ཡང་སྒོ་ཕྱེ་ཡོད་སྐོར་གསུངས་སོང་། ཅིག་ནད་རྟགས་ཡོད་པ་ག་རེ་གང་འཚམ་ཅིག་རེ་ཟུང་རེ་ཟུང་ཐོན་ཡོང་གི་ཡོད་དུས། ཡང་ནང་གི་མཐུན་རྐྱེན་མེད་པ་དང་། ཨ་ནེ་ཅིག་གི་ནང་མི་མང་པོ་ཡོད་པ་དང་དེ་ཚོ་ལ་དཀའ་ངལ་ཡོད་པ་སོང་ཙང་། ཨ་ནེ་ང་ཚོ་གསོ་བཅོས་ཁང་འདི་གཟའ་ཟླ་བའི་ཉིན་གུང་རྒྱབ་ནས་ཞོགས་ཀས་འདི་ཚོགས་འདུ་བྱས། ཉིན་གུང་རྒྱབ་ནས་སྒོ་ཕྱེ་བ་ཅིག་རེད། ད་དེ་གའི་དེ་ང་ཚོ་ད་ལྟ་སྒོ་ཕྱེ་ཡ་དེ་ནད་རླབས་གསུམ་པ་བྱུང་བ་འདྲ་བྱས་ན། ཨ་ནི་ད་ལྟ་ནས་ག་ལེ་ག་ལེ་སྒོ་ཕྱེ་བྱས་ནས་ཁོ་ལས་ཀ་བྱེད་ཡ་དང་དེ་གའི་དེ་རྒྱུན་ཆགས་འགྲོ་ཡ་གི་ཆེད་དུ། ཨ་ནི་ད་ལྟ་ནས་ང་ཚོ་སྒོ་ཕྱེ་བཞག་པ་ཅིག་རེད། འདས་པའི་ཟླ་བ་གཅིག་ཙམ་ནང་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་དབུས་པའི་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་ཡོངས་རྫོགས་བོད་མི་གནས་སྡོད་ས་ཁུལ་ཁག་ཏུ་ཏོག་དབྱིབས་གཉན་རིམས་ནད་རླབས་གསུམ་པའི་གྲ་སྒྲིག་གི་སྔོན་འགོག་དང་འབྲེལ་བའི་སྐོར་སྐྱོད་ལ་ཕེབས་ནས་ཕྱིར་ལོག་ཟིན་ཡོད་སྟབས། ཁོང་རྣམས་ལྷན་འཛོམས་ཀྱིས་ཚོགས་ཆུང་རིམ་པའི་གནས་སྟངས་ཐད་བཀའ་བསྡུར་གནང་ཡོད་དུས། སྤྱི་ཡོངས་ཀྱི་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུ་སྐབས། ད་ལྟའི་ཆ་ལ་ས་གནས་སོ་སོ་ལ་ཡང་མཐུན་རྐྱེན་ཆ་ཚང་ཡོད་བསྡད་པ་ཞིག་རེད་ཤག་མཐུན་རྐྱེན་ཡག་ཐག་ཆོད་འདུག་ད་ཡིན་ནའི་མཐུན་རྐྱེན་ཡོད་པ་འདི་བེད་སྤྱོད་ཚད་ལྡན་བཏང་ཡ་ལ་ད་ས་གནས་སོ་སོ་གི་ག་རེ་ཟེར་ར་བགོ་བཤའ་རྒྱབ་སྟངས་རེད། དེ་ག་ནང་བཞིན་ཨ་ནི་དུས་ཐོག་ལ་ཡ་བེད་སྤྱོད་བཏང་སྟངས་རེད། དེ་ག་དེ་ས་གནས་སོ་སོ་གི་ད་འགན་ནང་ལ་ཡོད་བསྡད་པ་ཅིག་རེད། ས་གནས་ཁ་ཤས་ལ་ཡ་ཏོག་དབྱིབས་གཉན་རིམས་19གི་ཅིག་དེ་བ་ལ་ཡ་ཞེད་སྣང་ཞེ་པོ་ཅིག་བྱས་བྱས་ནས་ཕན་ཚུན་རོགས་པ་བྱས་དེ་ག་དེ། ཨ་ནི་ཞེད་སྣང་དང་དངངས་སྐྲག་གིས་མ་བྱས་པ་དེ་འདྲ་ཡོང་གི་ཡོད་ས་རེད། ད་ཞེད་སྣང་བྱེད་ཡ་མ་རེད། དོ་སྣང་བྱེད་ཡ་རེད། སུ་ག་བ་འདུག་ཨ་ནི་དོ་སྣང་བྱས་ནས་ཨོ་ད་དེ་ལ་ཡ་ཨ་ནི་རོགས་པ་ག་རེ་དགོས་འདུག་ཕན་ཚུན་དོ་སྣང་བྱས་བྱས་ནས་རོགས་པ་བྱེད་ཡ་དང་། ཨ་ནི་ནད་ཡམས་སྔོན་འགོག་གི་ཆེད་དུ་དོ་སྣང་བྱེད་ཡ། དོ་སྣང་བྱེད་ཡ་རེད་མ་གཏོགས་ཞེད་སྣང་བྱེད་པ་གིས་རྩ་བ་ཉིད་ནས་ང་ཚོ་ལ་ཡ་ཕན་ཐོགས་ཡོད་མ་རེད་དེ་ཞུ་ཡ་ཡིན། རྒྱ་གར་གྱི་སྲིད་བློན་ནཱ་རེན་དར་མོ་དི་ལགས་དགུང་གྲངས་71ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དགའ་སྟོན་སྲུང་བརྩིའི་སླད། བཞུགས་སྒར་ཁུལ་གྱི་འཕགས་བོད་ཀྱི་ཚོགས་པ་ཁག་ཅིག་ཐུན་མོང་གིས་རིན་མེད་ཐོག་ཏོག་དབྱིབས་ནད་དུག་བརྟག་དཔྱད་དང་སྨན་ཁབ་བསྐྱོན་རྒྱུའི་ལས་གཞི་ཞིག་ཀྱང་གོ་སྒྲིག་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡུ་གུར་ཡུལ་དང་ས་མཚམས་ཀྱི་ས་འབྲེལ་ཡོད་པའི་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཨ་མི་རི་ཀའི་དམག་མི་ཡོངས་སུ་ཕྱིར་འཐེན་གནང་ཚར་བའི་རྗེས་ལ་ཏཱ་ལི་བན་གྱི་དབང་སྒྱུར་ལ་རྒྱ་མི་དང་པ་ཀི་སི་ཐན་གྱི་འཕྲལ་ཕུགས་གཉིས་ཀའི་འབྲེལ་ལམ་སྒྲིག་བཞིན་པ་དབྱེ་ཞིབ་བྱུང་བཞིན་འདུག་དེའི་སྐོར་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨབ་གྷན་སི་ཐན་གྱི་མི་མང་པོ་ཞིག་གིས་ཐ་ལི་བན་གྱི་དབང་སྒྱུར་ལ་གཡོལ་བའི་ཆེད་དང་གནས་སྐབས་ཟ་མས་མི་འདང་བའི་དཀའ་ངལ་སེལ་ཆེད་དུ། སོ་སོའི་རྒྱུ་ནོར་དག་གཞན་ལ་བཙོང་བའམ། ཡང་ན་ཐད་ཀར་བཟའ་བཅའ་ལ་བརྗེ་རེས་བྱེད་བཞིན་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཨན་ཐོ་ནི་ཨོ་གུ་ཐྲེ་སི་ཡིས། ཨབ་གྷན་སི་ཐན་གྱི་མི་རྣམས་ཀྱི་འཚོ་བར་ཛ་དྲག་ཅན་གྱི་དཀའ་ངལ་ལ་འཕྲད་འདུག་ཅིང་། Humanitarian aid will not solve the problem. གལ་ཏེ་རྒྱལ་ཁབ་འདིར་དཔལ་འབྱོར་ཉམས་ཉེས་བྱུང་ཚེ་རོགས་སྐྱོར་ལ་བརྟེན་ནས་དཀའ་ངལ་སེལ་ཐུབ་པ་ཞིག་མ་རེད་ཅེས་བཤད་འདུག་གཟའ་ཟླ་བའི་ཉིན་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་ཨབ་གྷན་སི་ཐན་ལ་ཨ་སྒོར་དུང་ཕྱུར་12ཀྱི་ཚད་ཀྱི་དངོས་རྫས་སོགས་ཀྱི་རོགས་སྐྱོར་བྱ་རྒྱུའི་ཁས་ལེན་བྱས་ཤིང་། ཐ་ལི་པན་གྱི་ཕྱི་འབྲེལ་མི་སྣས་ཕྱིའི་རྒྱལ་ཁབ་ཏུ་ཨབ་གྷན་སི་ཐན་གྱི་རྒྱུ་ནོར་ཨ་སྒོར་དུང་ཕྱུར་100་ཐམ་པ་ཡོད་པ་དག་ཁོ་ཚོར་ཕྱིར་སྟེར་རྒྱུའི་འབོད་སྐུལ་བྱས་ཤིང་། དངུལ་སྒོར་མང་ཆེ་བ་ཨ་རིས་བཀག་སྡོམ་བྱས་ཡོད་ཚུལ་དང་། د موږ رایه او نظر دا ده چې امریکا ډېر لوی ཨ་རི་ནི་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་པའི་ངོས་ནས་ཨབ་གྷན་སི་ཐན་ལ་བསམ་ཤེས་བྱས་ཏེ་གནོན་ཤུགས་ཆེན་པོ་མི་སྤྲོད་རྒྱུའི་རེ་འདུན་ཡང་བཏོན་འདུག་ཨ་རི་སོགས་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཁོ་ཚོའི་རྒྱལ་ཁབ་ཏུ་ཡོད་པའི་ཨབ་གྷན་སི་ཐན་གྱི་རྒྱུ་ནོར་དག་བཀག་སྤྲོད་མ་བྱས་པའི་སྔོན་ལ། ཐ་ལི་པན་གྱི་ངོས་ནས་བུད་མེད་དང་བྱིས་པ་གཙོས་པའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་བྱ་དགོས་པའི་རེ་འདུན་འདོན་བཞིན་པ་རེད། ཡིན་ན་ཡང་རྒྱ་ནག་དང་ཕ་ཁི་སི་ཐན་གྱི་ངོས་ནས་ཐ་ལི་པན་གྱི་སྒྲིག་འཛུགས་ལ་ཟ་མ་དང་འཕྲོད་བསྟེན་ཡོ་ཆས་ཀྱི་རིགས་སྐྱེལ་འདྲེན་བྱས་པ་མ་ཟད། ཁོ་ཚོའི་འཐུས་ཚབ་མི་སྣ་དང་མཉམ་དུ་ཐུག་འཕྲད་གྲོས་མོལ་ཀྱང་བྱས་འདུག་དེའི་ཐད་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས། We are going to continue. ཕ་ཁི་སི་ཐན་ལ་ཨབ་གྷན་སི་ཐན་གྱི་ལས་དོན་གྱི་ཐད་དམིགས་བསལ་གྱི་འོས་འགན་ཡོད་པ་དང་། མ་འོངས་པར་ཕ་ཁི་སི་ཐན་དང་དེའི་རྒྱུད་ཀྱི་རྒྱལ་ཁབ་གཞན་གྱིས་སྔོན་ཆད་ཁས་ལེན་དམ་བཅའ་བྱས་ཡོད་པ་ལྟར། ཨབ་གྷན་སི་ཐན་མི་མང་ལ་རྒྱབ་སྐྱོར་བྱ་རྒྱུ་ཤུགས་ཆེ་རུ་གཏོང་རྒྱུའི་རེ་བ་འཆང་གི་ཡོད་ཅེས་བཤད་འདུག་གཞན་སྲིད་དོན་དབྱེ་ཞིབ་པ་ཆ་ཁྲི་ཇི་མི་ལར་གྱིས། Pakistan is worried about India. India is ཕ་ཁི་སི་ཐན་གྱིས་ཐ་ལི་པན་ལ་རྒྱབ་སྐྱོར་བྱེད་པ་ནི་རྒྱ་གར་དང་འབྲེལ་བ་ཆེན་པོ་ཡོད་དེ། ཕ་ཁི་སི་ཐན་གཞུང་གིས་རྒྱ་གར་དགྲ་བོ་རུ་ངོས་འཛིན་བྱེད་ཀྱི་ཡོད་པས་ན། ཁོ་ཚོས་ཨབ་གྷན་སི་ཐན་གྱི་གཞུང་དང་འབྲེལ་ལམ་འཛུགས་རྒྱུ་ལས་རྒྱ་གར་དང་མཉམ་དུ་འབྲེལ་ལམ་ཆགས་ཐུབ་མེད་པ་དེ་ནི་རྒྱུ་མཚན་གཙོ་བོ་ཞིག་ཡིན་པའི་འགྲེལ་བཤད་བྱས་འདུག་གཞན་རྒྱ་ནག་ལ་མཚོན་ན་ཨབ་གྷ་ནི་སི་ཐན་ནི་དུས་ཡུན་རིང་པོ་མ་རྩ་གཏོང་ཡུལ་ཞིག་ཏུ་གྱུར་ཡོད་པ་དང་། ད་ལྟ་མུ་མཐུད་ནས་ཐ་ལི་པན་ལ་རོགས་སྐྱོར་བྱེད་བཞིན་ཡོད་ན་ཡང་། རོགས་སྐྱོར་བྱེད་ཕྱོགས་ཀྱི་ཐད་ཧ་ཅང་གཟབ་ནན་བྱེད་ཀྱི་ཡོད་པའི་དཔྱད་བརྗོད་ཀྱང་སྤེལ་འདུག་འདི་སྐབས་འཇར་མ་ནི་སོགས་པ་ཡུ་རོབ་ཁུལ་དུ་སྐྱབས་བཅོལ་ཞུ་རྒྱུ་ནི་ས་མཚམས་དང་སྲིད་ཀྱི་གནས་བབ་སོགས་གང་ཐད་ནས་ཁག་ཏུ་ཕྱིན་པའི་རྣམ་པ་ཐོན་བཞག་འཇར་མ་ནིའི་ཕྱི་སྲིད་ལྷན་ཁང་གིས་ཕྱིར་ངོ་རྒོལ་བྱེད་མཁན་ཁོང་གཉིས་པ་ནི་2015ར་འཇར་མ་ནི་རུ་སྐྱབས་བཅོལ་ཞུ་མཁན་ས་ཡ་ལྷག་སླེབས་པའི་གྲས་ནས་གཉིས་རེད་འདུག་ཁོ་གཉིས་ཨབ་གྷ་ནི་སི་ཐན་གྱི་ཡུལ་མི་ཡིན་པ་དང་གཅེན་གཅུང་ཡིན་ཞིང་། ཨབ་གྷ་ནི་སི་ཐན་དུ་དེ་སྔ་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གི་སླད་དུ་ལས་ཀ་བྱེད་མཁན་གྱི་ཡིག་ཆ་བསྟན་ཡང་འདུག་པས། སྐྱབས་བཅོལ་ཐོབ་པའི་རེ་བ་བཅངས་ནས་ཡོད་པ་དང་། འོན་ཀྱང་དེ་ལྟར་མ་ཐོབ་པ་མ་ཚད། འདས་མ་ཐག་པའི་ཕྱི་ཟླ་8པའི་ནང་ཁོང་གཉིས་འཇར་མ་ནི་ནས་ཨབ་གྷ་ནི་སི་ཐན་ལ་ལོག་ཡག་བྱས་འདུག་བར་དེར་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་བཙན་བཟུང་བྱས་དུས་ཁོང་གཉིས་ཨབ་གྷ་ནི་སི་ཐན་ནང་བློ་ཁ་ལྷ་མོར་བཀག་འདུག་གཅེན་གཅུང་དེ་གཉིས་ལ་ཨབ་གྷ་ནི་སི་ཐན་གྱི་ས་ཐོག་ཏུ་ནང་མི་ཡོད་པས་ནང་མིའི་བདེ་འཇགས་ལ་ཉེན་ཁ་བཟློག་དོན་ལ་ཡིན་གསུངས་ཏེ། སོ་སོའི་མཚན་ངོ་མ་མ་གསུངས་པར་མཚན་རྫུན་མ་ཨེ་མ་དང་ཨིག་རམ་བེད་སྤྱོད་བཏང་ནས་ཨ་རིའི་རླུང་འཕྲིན་ཁང་ལ་གསུངས་གསལ་ལ། Weil Afghanistan ist nicht sicher. ཨབ་གྷ་ནི་སི་ཐན་ནི་ད་ཆ་ས་ཆ་བཙན་པོ་མ་རེད། དེའི་ནང་གི་མི་རྣམས་ཀྱིས་སོ་སོ་དང་ནང་མི་དམར་གསོད་ཐེབས་འདོད་མེད་པར། ཉེན་ཁ་ག་ཚོད་ཡོད་ནའི་ཨབ་གྷ་ནི་སི་ཐན་ནས་ཐོན་གྱི་ཡིན་ཞེས་ལབ་ཀྱི་ཡོད་པ་ངོ་སྤྲོད་གནང་བཞག Dass wir nicht umgebracht werden. འཇར་མ་ནི་གིས་འདས་མ་ཐག་པའི་སྤྱི་ཟླ་8པ་ནས་ཨབ་གྷ་ནི་སི་ཐན་ནས་ཨབ་གྷན་མི་རིགས་4000ལྷག་བཏོན་གནང་འདུག་དེ་སྔ་ཨབ་གྷ་ནི་སི་ཐན་གྱི་ས་ཐོག་ཏུ་འཇར་མ་ནིའི་ལས་བྱེད་ཡིན་མཁན་ཡོངས་ལ་སྐྱབས་བཅོལ་གནང་གི་ཡིན་གསུངས་སོང་སྟེ། ཉིན་གླའི་ཁོངས་སླེབས་པ་རྣམས་ལ་སྐྱབས་བཅོལ་གནང་མིན་ད་ལྟ་གསལ་པོ་མི་འདུག་འདི་ཟླ་ཕྱི་ཟླ་9པར་འཇར་མ་ནིར་རྒྱལ་ཡོངས་འོས་བསྡུ་ཡོད་པ་དང་། འདི་ལྟར་གྱི་སྐབས་ཨབ་གྷ་ནི་སི་ཐན་དུ་ཏཱ་ལི་བན་གྱི་དབང་སྒྱུར་འགོ་བཙུགས་ཟིན་པས། འཇར་མ་ནི་ལ་ཕྱི་ལོ་2015ལྟར་སྐྱབས་བཅོལ་ཞུ་མཁན་ཕོན་ཆེ་སླེབས་ཉེན་འོས་མི་དང་མི་མང་ཁག་ཅིག་གིས་བློ་འཚབ་བསྟན་འདུག་འོན་ཀྱང་འབར་ལིན་ནས་སྐྱབས་བཅོལ་བར་རོགས་རམ་བྱེད་མཁན་ནོ་ར་བྷྲ་ཛ་ཀི་ལྟ་བུས་གསུངས་པར། At the moment now, there is actually no ད་ལོ་ཕྱི་ལོ་2015དང་16ནང་བཞིན་ཡུ་རོབ་ལ་ཐར་ས་ཡོད་མ་རེད། ཨབ་གྷ་ནི་སི་ཐན་ནས་གཞན་དུ་སྐྱབས་བཅོལ་ཞུ་བར་ཐོན་མཁན་ཚོས་ཉེ་འདབས་རྒྱལ་ཁག་དང་སྦལ་ཀན་ཁུལ་བརྒྱུད་ན་བྷོ་སི་ནི་ཡ། སར་བི་ཡ། གྷི་རིས། ཊར་ཀི་སོགས་སུ་ལུས་ཉེན་ཆེ་བ་ཡོད་རེད། ཞུས་ཙང་སྐྱབས་བཅོལ་བ་ག་འདྲས་བཀག་དགོས་རེད་ཟེར་ཡ་མ་རེད། དེ་ལས་སྐྱབས་བཅོལ་བ་ཚོ་འདས་མ་ཐག་མའི་ངང་འཇར་མ་ནི་ལ་འབྱོར་བ་ཞིག་ག་འདྲས་བྱེད་དགོས་ན་ཟེར་དགོས་ཀྱི་རེད། གང་ཡིན་ཟེར་ན་ཁོང་ཚོ་ལ་ཆགས་ས་གནས་ས་ཉེན་ཁ་མེད་པ་ཞིག་དགོས་ཀྱི་ཡོད་རེད་གསུངས་ཤག་ཨབ་གྷ་ནི་སི་ཐན་ནས་ཐོན་ཏེ་ཊར་ཀི་རུ་བཀག་པའི་སྐྱབས་བཅོལ་ཞུ་མཁན་ཁག་ཅིག་ལ་མཚོན་ན། ཡུ་རོབ་ལ་འགྲོ་ཐུབ་པ་བྱེད་ཐབས་ལ་དངུལ་གྱི་སླད་དུ་ལས་ཀ་འཚོལ་བཞིན་པ་དང་། འཇར་མ་ནི་ལ་འགྲོ་འདོད་བྱེད་མཁན་མང་པོ་ཡོད་པ་ཞིག་ཊར་ཀི་ནས་ཨབ་གྷན་སྐྱབས་བཅོལ་བ་ཡུ་སུབ་ཀྱིས་ངོ་སྤྲོད་གནང་གསལ་ལ། ང་ཚོ་འཇར་མ་ནི་ལ་འགྲོ་འདོད་ཡོད་དེ། ད་ལྟ་ས་མཚམས་སྒོ་བརྒྱབ་ཤག་བལ་གྷེ་རི་ཡ་བརྒྱུད་ནས་འཇར་མ་ནི་ལ་འགྲོ་ཐབས་བྱས་ན་ས་མཚམས་སྒོ་བརྒྱབ་ཡོད་པའི་རྐྱེན་གྱིས་བལ་གྷེ་རི་ཡ་ལ་འགག་ཡག་རེད་འདུག་མི་ནག་ཚོང་རྒྱག་མཁན་ཚོས་ས་མཚམས་སྒོ་ཕྱེ་ཡོད་རེད། འགྲོ་ཐུབ་ཀྱི་རེད་ཟེར་གྱི་འདུག་སྟེ། ས་མཚམས་སྒོ་བརྒྱབ་ཡོད་པ་ང་ཚོས་ཤེས་ཀྱི་ཡོད། ས་མཚམས་སྒོ་ཕྱེ་བ་ད་ག་དཀོན་མཆོག་མཁྱེན། ང་ཚོ་འཇར་མ་ནི་ལ་འགྲོ་རྐྱང་ཡིན་གསུངས་ཤག་དེང་སང་ས་མཚམས་ལས་སླ་པོ་མེད་པའི་སྟེང་ལ་སྲིད་ཀྱི་གནས་བབ་གྱོང་པོ་བསྡོམས་ནས། ད་ལྟ་འཇར་མ་ནི་ལ་སྐྱབས་བཅོལ་ཞུ་བར་འགྲོ་རྒྱུའི་འགྲོ་ལམ་རྣམས་ཕྱི་ལོ་2015ལས་ཧ་ཅང་གི་ཁག་ཁག་ཆགས་འདུག་རྒྱ་གར་དུ་བཙན་བྱོལ་བ་བོད་པ་80%སྐོར་གྱི་འཚོ་རྟེན་ནི། དཀའ་ལས་ཆེ་བའི་དགུན་ཁའི་སྐབས་ཀྱི་དགུན་དུས་ཀྱི་ཚོང་། ཞལ་རྒྱུན་ལ་སོ་ར་ཚོང་བོད་སྲོལ་ལ་བརྟེན་ཡོད་པ་དང་། ཏོག་དབྱིབས་ནད་དུག་གིས་བོད་པའི་འཚོ་རྟེན་ཐད་ལ་གེགས་དང་དཀའ་ངལ་དང་གྱོང་གུན་ཆེན་པོ་བཏང་པའི་ལོའི་རྗེས་འདིར། ད་ལོ་དཀའ་ལས་དང་ཉེན་ཁར་མ་ལྟོས་པར་རྒྱ་གར་གྱི་ས་ཆ་འདྲ་མིན་ལ་བོད་པ་མང་པོ་ཞིག་དགུན་ཚོང་ལ་ཕེབས་དགོས་འཁེལ་འདུག་དེའི་རིང་ལ་སྤུ་གུ་བཅོལ་སའི་ཐད་ལ་ཇི་ལྟར་རེ་སྐུལ་ཞུས་པ་བཞིན་བོད་ཕྲུག་ཁྱིམ་སྡེས་ཕྱག་རོགས་གནང་བཞིན་པ་ཞིག་གཟིགས་རོགས་གནང་། ཞིབ་ཕྲ་བསྟན་འཛིན་དབང་འདུས་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། བོད་མི་སུད་ཚོང་སྐྱོད་མཁན་ཁག་ཅིག་དང་རང་ཉིད་ཀྱི་ཕྲུ་གུ་བཞག་སའི་དཀའ་ངལ་ཡོད་པ་རྣམས་ཀྱིས་ཕ་མའི་འགན་ལེན་གྱི་ངོས་སྦྱོར་དང་ཏོག་དབྱིབས་ནད་དུག་ཕོག་མེད་པའི་ངོས་སྦྱོར་སོགས་འཁྱེར་ནས་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་གིས་གསལ་བསྒྲགས་སྤེལ་བ་ལྟར། སྤྱི་ཟླ་9་པའི་ཚེས་15་ཉིན་འཛིན་རིམ་9་པ་མན་གྱི་སློབ་ཕྲུག་རྣམས་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་སྒོ་འགྲམ་ནས་དུག་སེལ་གནང་སྟེ་སློབ་གྲྭར་བསྐྱལ་གནང་སོང་། སྐབས་དེར་ཌལ་ཧོ་སི་ནས་ཡིན་པའི་བསྟན་འཛིན་ལེགས་སྨོན་ལགས་ཀྱིས་ཁོང་རང་ཉིད་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་ཞིག་ཡིན་པ་དང་། སློབ་གྲྭའི་ངོས་ནས་མཐུན་འགྱུར་སྦྱར་གནང་བ་འདིར་བསྔགས་བརྗོད་གནང་བ་དང་འབྲེལ། དོན་དག་རྩ་བའི་ད་ང་ཚོང་རྒྱག་ག་ཅིག་འགྲོ་ག་བྱེད་ཀྱི་ཡོད། ད་ད་ག་ནང་བཞིན་ཕ་མ་མང་པོ་འགྲོ་གི་ཡོད་རེད་དེ། ཡིན་ནའི་ཚོང་ལས་ལྷག་ཅིག་དང་པོ་ཉིད་ལ་སྤུ་གུ་གི་སློབ་སྦྱོང་འདི་དེ་ལ་སྐྱེལ་ས་རག་པ་དེ་རང་གི་དེ་འདྲའི་ཁོ་རང་ཚོ་གི་ཨ་ནི་ཡར་སྐྱེལ་ཤོག་གསུང་ཡ་དེ་རང་ལ་ཨ་ནི་དགའ་པོ་ཞེ་པོ་བྱུང་བྱས་ནས་ཨ་ནི་འདི་གི་ད་བས་ད་རང་ཞོགས་ཀ་ཆུ་ཚོད་5་པ་ཙམ་ནས་ནང་ནས་ཐོན་བྱས་ནས་སྤུ་གུ་སློབ་སྦྱོང་ཆེད་དུ་ལ་འདུག་སེ་བཅར་བ་ཡིན། དེ་བཞིན་རྡ་སྟེང་བོད་ཁྱིམ་སློབ་གྲྭའི་ངེས་སྟོན་པ་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་སུད་ཚོང་སྐྱོད་མཁན་གྱི་ཕ་མ་རྣམས་ཀྱི་རེ་སྐུལ་བཞིན་སློབ་གྲྭའི་ངོས་ནས་མཐུན་འགྱུར་སྦྱར་གནང་བ་དང་། སྤྱི་ཁྱབ་ཡིག་ཚང་གི་ལམ་སྟོན་ཐོག་ནས་ང་ཚོ་ཧི་མ་ཅལ་ནང་ལ་ཡོད་པའི་གི་བོད་ཁྱིམ་ལྔ་ཞིག་ཡོད་རེད་བ། དཔེར་ན་རྡ་སྟེང་བོད་ཁྱིམ། རྡ་ཤོད་བོད་ཁྱིམ། ཨ་ནི་གོ་པལ་པུར་བོད་ཁྱིམ། གལ་སྲིད་རྦ་རླབས་གསུམ་པ་ཅིག་སླེབས་པའི་དབང་དུ་བཏང་བྱས་ནད་ཡམས་འདི་འདྲ་ཁྱབ་སྤེལ་འདྲ་བོ་འགྲོ་བ་ཡིན་ན་ཁོ་ཚོ་ཚང་མ་ཟུར་བཀག་རྡ་ཤོད་བོད་ཁྱིམ་དུ་ལོགས་སུ་བཞག་ཡས་ཀྱི་འདི་ཡོད་འཆར་གཞི་བཀོད་བྱས་ཡོད་རེད། ཡང་བཙན་བྱོལ་བོད་མི་80%་ལྷག་གི་འཚོ་གནས་སུད་ཚོང་ལ་བརྟེན་གྱི་ཡོད་པ་དང་། འདི་ལོ་ཏོག་དབྱིབས་ནད་དུག་ལ་མ་ལྟོས་པར་བོད་མི་ཕལ་མོ་ཆེ་སུད་ཚོང་དུ་སྐྱེལ་རྒྱུའི་ཐག་གཅོད་གནང་བ་བཞིན། ཌལ་ཧོ་སི་ནས་ཡིན་པའི་ཆོས་སྒྲོན་ངག་དབང་ལགས་ཀྱང་སུད་ཚོང་ལ་ཕེབས་མཁན་ཡིན་པ་དང་། ཁོ་མོའི་ཕྲུ་གུ་ཆུང་ཆུང་ཡིན་ན་ཡང་སློབ་གྲྭར་མ་སྐྱེལ་ཀ་མེད་ཡིན་པའི་སྐོར་ལ། ད་ད་ལྟ་སྤུ་གུ་སྐྱེས་དེ་ནི་འདྲ་ཡིན་ཁ་དགུན་ཚོང་འགྲོ་གི་འདུག་མེན་དེ་ཁ་ས་གལ་ཆེ་ཤོས་དེ་སྤུ་གུ་ནང་ལ་བཞག་བཞག་དེ་ཡི་གེ་སྦྱང་རོགས་བྱེད་ཀྱི་མི་འདུག་དཀའ་ངལ་དཔེ་འཕྲད་ཀྱི་འདུག་ར། དགེ་རྒན་ཧོམ་ཝོརཀ་སླེབས་རྒྱུ་དེ་གཅིག་པུ་བྱེད་ཀྱི་འདུག་འདི་མ་གཞི་བྱེད་རོགས་བྱེད་ཀྱི་མི་འདུག་འདི་དཀའ་ངལ་འདུག་འདི་གི་ཡར་རྒྱས་དེ་གལ་ཆེན་པོ་མཐོང་སོང་། དེ་བཞིན་རྡ་རམ་སའི་གཡས་གཡོན་གྱི་ཕ་མ་ཁག་ཅིག་དང་ཐག་རིང་ཤོས་འབྲུག་ནས་ཕྲུ་གུ་སྐྱེ་བའི་སྐབས་འཛིན་རིམ་6་པ་ནས་ཡིན་པའི་བསྟན་འཛིན་དགའ་བ་ལགས་སུ་སློབ་གྲྭར་འབྱོར་བའི་ཚོར་སྣང་བཀའ་འདྲི་ཞུ་སྐབས། ང་སྐྱིད་པོ་འདུག་གྲོགས་པོ་མཉམ་བསྡད་ན། ཨོན་ལན་བྱེད་ཙམ་པ་ཨ་ནི་མགོ་ཡག་པོ་ཚོས་མི་འདུག་འོན་ཅི་ནས་ངའི་ཕ་མ་ཡིན་ལ་སྟེར་ར་གར་ས་སློབ་གྲྭ་ལ་སྐྱེལ་ལ། གཞི་རྩའི་ཧི་མ་ཅལ་མངའ་སྡེའི་ནང་ད་ལྟའི་ཆར་ཏོག་དབྱིབས་ནད་དུག་གི་རྐྱེན་པས་འཛིན་གྲྭ་དངོས་སུ་འཚོགས་ཆོག་གི་མེད་པ་དང་། ད་ལྟའི་བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་ངེས་སྟོན་པས་འཛིན་གྲྭ་དངོས་སུ་འཚོགས་ཆོག་གི་མེད་ན་ཡང་། ཕ་མ་ཚོས་འཛིན་སྐྱོང་ལའང་ཡིད་ཆེས་གནང་ནས་ཕྲུ་གུ་སྐྱེ་བ་རྣམས་ལ་ཤེས་ཡོན་གྱི་མཐུན་འགྱུར་གང་ཐུབ་འབད་བརྩོན་ཞུ་རྒྱུ་ཡིན་པ་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། གཟའ་ཉི་མར་ཨུ་རུ་སུར་འོས་བསྡུ་འཚོགས་འཆར་ཡོད་པ་དེ་ལ་དབྱེ་ཞིབ་ཞིག་བསམ་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། དེ་ཡང་ཆབ་སྲིད་དཔྱད་ཞིབ་པ་ཁག་གིས་ཐེངས་འདིའི་འོས་འདེམས་དེ་དག་གི་ནང་གཞུང་འཛིན་ཨུ་རུ་སུ་མཉམ་འབྲེལ་ཚོགས་པར་དེང་སྐབས་གྲོས་ཚོགས་ཁང་དུ་མའི་ནང་ཁྲིམས་བཟོ་བ་གྲངས་མང་ཡོད་པ་རྒྱུན་འཛིན་བྱ་རྒྱུར་གལ་གནད་ཤིན་ཏུ་ནས་ཆེན་པོ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་འདུག་ཉེ་བའི་ཟླ་ཤས་ཀྱི་ནང་གཞུང་གི་ཕྱོགས་འགལ་ཚོགས་པ་དང་རང་དབང་ལྡན་པའི་གསར་འགྱུར་ལས་ཁང་། དེ་བཞིན་དྲ་རྒྱའི་ཐོག་གནོན་སྡོམ་ཧ་ཅང་གི་ཆེན་པོ་ཞིག་བྱེད་ཀྱི་ཡོད་པ་དེས་ཆབ་སྲིད་དཔྱད་ཞིབ་པ་ཁག་ནི་བློ་འཚབ་ཧ་ཅང་གི་ཆེན་པོ་བྱེད་དགོས་པ་ཞིག་ཆགས་ཀྱི་ཡོད་འདུག It's even debatable if we can speak ཨུ་རུ་སུ་ནང་ཕྱོགས་འགལ་ཚོགས་པའི་སྐད་ཆ་ཤོད་རྒྱུ་དེ་ནི་དཀའ་ངལ་ཅན་ཞིག་ཆགས་ཡོད་རེད། གཞུང་གི་ཁ་གཏད་དུ་ལངས་མཁན་གཙོ་ཆེ་ཁག་ནི་ཤི་རྒྱུ་དང་བཙོན་ཁང་དུ་བསྐྱོད་རྒྱུ། ཡང་ན་སྐྱབས་བཅོལ་དུ་བསྐྱོད་དགོས་པ་ཞིག་ཆགས་ཡོད་རེད། གྲོས་ཚོགས་ནང་འཐུས་མི་གདན་འདེགས་ཐུབ་རྒྱུའི་ཆབ་སྲིད་ཀྱི་འཐབ་འཛིང་དེ་ནི། སྲིད་འཛིན་ཕུ་ཀྲིན་གྱི་ཚོགས་པ་དང་དམར་ཤོག་ཚོགས་པ། ཡང་ན་མི་རིགས་རིང་ལུགས་ཀྱི་ལྟ་བ་ཤུགས་ཆེན་འཛིན་མཁན་ཁག་གི་དབར་ཐུག་གི་ཡོད་འདུག Only positive thing about elections. འོས་འདེམས་འདིར་དགེ་མཚན་གཅིག་རང་ཡོད་པ་དེ་ནི་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་རྒྱུ་དེ་ཆགས་ཡོད་རེད། དེ་མིན་གཞུང་གིས་གང་ལ་ཡང་བརྩི་འགྲོ་གཏོང་གི་མ་རེད། དྲིལ་བསྒྲགས་ཀྱི་སྐབས་རང་གི་བསམ་ཚུལ་ཁག་ཤོད་ཐུབ་པ་ཞིག་ཆགས་རྒྱུ་དེ་ནི་གལ་གནད་ཧ་ཅང་གི་ཆེན་པོ་ཞིག་ཆགས་ཡོད་རེད། ཡང་ཕྱོགས་འགལ་ཚོགས་པ་ཁག་གིས་འོས་བསྡུའི་སྐབས་མགོ་བདེ་དྲན་འཕྲུལ་གྱི་གཡོ་ཐབས་ཀྱི་རིགས་ཡོང་བ་སྔོན་འགོག་བྱ་རྒྱུར། འོས་ཤོག་འཕེན་མཁན་བརྒྱ་ཆ་ཡོང་རྒྱུའི་རེ་བ་འཆང་གི་ཡོད་འདུག་དེང་སྐབས་གྲོས་ཚོགས་ཁང་དུ་མའི་ནང་ང་ཚོར་LDPR་དང་ཧྥེ་ར་ཤི་ཡ་དམར་ཤོག་ཚོགས་པ་གཉིས་ཀ་ཡོད་པ་ཞིག་རེད། དུ་མ་ནི་བགྲོ་གླེང་བྱེད་ཡུལ་ཞིག་རེད་དམ་ཞེ་ན། དེ་འདྲ་མ་ཡིན་པར་གྱུར་ནས་རྒྱུན་རིང་འགྲོ་གི་ཡོད་རེད། འོས་འདེམས་ཀྱི་སྐབས་གཞུང་ལ་ཁ་གཏད་དུ་ལངས་མཁན་འོས་མིའི་ཐོག་གནོན་སྡོམ་ཡོད་པར་མ་ལྟོས་པར། སྲིད་དོན་ཚོགས་པ་ཁག་གི་ཁོངས་སུ་མ་གཏོགས་པའི་རང་དབང་ལྡན་པའི་འོས་མི་ཁག་ནི་རིང་མིན་བྱ་རྒྱུའི་འོས་བསྡུ་དེའི་ནང་ཞུགས་ཐུབ་པ་ཞིག་ཡོང་གི་ཡོད་འདུག་ཕྱོགས་འགལ་ཚོགས་པ་ཚོས་དེ་ལྟར་བྱེད་ཐུབ་པ་ཞིག་བྱུང་བ་ཡིན་ན། གྲོས་ཚོགས་ཁང་མདུན་མའི་ཁྲིམས་མཐུན་གྱི་གནས་བབ་དེ་ནི་ཀླད་ཀོར་དང་ཁྱད་པར་མེད་པ་ཞིག་ཏུ་འགྱུར་རྒྱུ་རེད། ཡིན་ན་ཡང་ཞིབ་འཇུག་ཁག་ལ་གཞིགས་ན། འོས་ཤོག་འཕེན་མཁན་མི་མང་པོ་སླེབས་རྒྱུ་མིན་པ་དང་། ད་ལྟའི་སྐབས་འདིར་ཨུ་རུ་སུའི་ནང་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཞིག་ཡོང་རྒྱུ་མིན་པའི་རྣམ་པ་ཐོན་གྱི་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་འདི་ནི་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རི་ཀོ་ཏྲ་མ་ཁུ་ན་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་གཟའ་རྒྱལ་མཚན་ཚེ་རིང་ཡིན། ཨ་མི་རི་ཀའི་ས་ཐོག་ཏུ་གནམ་གཤིས་ལ་འགྱུར་ལྡོག་གི་ཉེན་ཁ་ཧ་ཅང་ཆེན་པོ་ཆགས་པ་སྲིད་འཛིན་བྷའི་ཌེན་གྱིས་ནན་བརྗོད་གནང་བ་མ་ཚད། ལྡོག་སྒྱུར་གནང་དོན་ལ་འགྲོ་སོང་ཧ་ཅང་ཆེན་པོ་གཏང་རྒྱུའི་འཆར་གཞི་ཞིག་ཁ་ས་ཡང་བསྐྱར་བརྒྱུད་སྐུལ་གནང་སོང་། ཨ་རིའི་ནུབ་རྒྱུད་ཁུལ་དུ་རི་མེ་རབ་ཏུ་འབར། ཤར་རྒྱུད་ཀྱི་ལྷོ་བྱང་ཁུལ་ལ་དྲག་ཆར་རླུང་འཚུབ་རབ་ཏུ་འཚུབ། ད་དུང་ནིའུ་ཡོག་ནིའུ་ཇར་སི་སོགས་པ་ཤར་རྒྱུད་དུ་ཆུ་ལོག་ཆེ་རུ་ཕྱིན་པ་སོགས་ཡོངས་ལ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་གཟིགས་སྐོར་ལ་ཕེབས་ཏེ་གསུངས་པ་ཞིག་ལ། དེ་ཚོ་འཁྲུལ་སྣང་ཁྱོན་ནས་མ་རེད། གནམ་གཤིས་ནི་ཞེད་སྣང་ལངས་ཡག་འགྱུར་བཞིན་པ་རེད། ཨ་རིའི་ཁྱོན་དུ་དྲག་ཆར་རླུང་འཚུབ་དང་ཆུ་ལོག་དང་རི་མེ་རབ་ཏུ་འབར་བ་སོགས་སྔོན་དཔག་ཐུབ་ཡག་མེད་པ་གནམ་གཤིས་འགྱུར་གྱི་འདུག་གནམ་གཤིས་ཀྱི་ཐད་ཆད་ན་ནིང་ལོར་ཨ་མི་རི་ཀ་ལ་ཨ་སྒོར་དུང་ཕྱུར་990འི་གྱོང་གུན་བྱུང་བ་རེད། ད་ལོ་དེ་ལས་ཆེ་བའི་གྱོང་གུན་བྱུང་གི་འདུག Last year, $99 billion. ང་རང་ཚོའི་རྒྱལ་ཁབ་ཀྱི་དཔལ་འབྱོར་དང་སྤྱི་ཚོགས་དུ་མ་ལ་གོད་ཆག་ཚབས་ཆེན་པོ་རེད་གསུངས་ཏེ། དཀའ་ངལ་སེལ་ཐབས་ལ་ཨ་སྒོར་ཁྲག་ཁྲིག་ཆེན་པོ་གསུམ་དང་ཕྱེད་ཀ་གཏང་རྒྱུའི་འཆར་གཞི་ཞིག་བཏོན་གནང་ཡོད་པ་རེད། འཆར་གཞི་དེའི་ནང་ལ་བཟོ་ལས་དང་རླངས་འཁོར་གྱི་འབུད་རྫས་རྣམས་ཁོར་ཡུག་ལ་ཉམས་ཆག་མི་བཏང་པའི་རྫས་ལ་འཕོ་རྒྱུའི་ཐབས་ཇུས་བཏིང་པ་ཞིག་དང་། འཆར་གཞི་དེ་གཏན་འབེབས་གནང་དོན་ལ་དེའི་ཁྲིམས་འཆར་ཞིག་ཁྲིམས་བཟོ་གྲོས་ཚོགས་ལ་བཏང་ཟིན་པ་མ་ཚད། གྲོས་ཚོགས་འོག་མར་མང་མོས་གནང་ཟིན་པ་རེད། འོན་ཀྱང་། གྲོས་ཚོགས་གོང་མས་ཁྲིམས་འཆར་དེ་ལ་འོས་ཤོག་འཕང་རྒྱུ་རེད་ལ། ཁྲིམས་འཆར་དེའི་ནང་དུ་ལས་དོན་གཞན་བཀོད་ཡོད་པས་གཞན་དག་དེ་དག་གིས་ཁྲིམས་འཆར་དེའི་བརྒྱུད་རིམ་ལ་གེགས་བཟོ་ཉེན་དབྱེ་ཞིབ་པ་Will Thomas་ལྟ་བུས་གསུངས་པར། The reconciliation package ཁྲིམས་འཆར་དེའི་ནང་ལ་གནམ་གཤིས་ཀྱི་འགྱུར་ལྡོག་ངན་པ་ཟློག་དོན་གྱི་སྐོར་ཙམ་མ་ཚད། སྤྱི་ཚོགས་ཀྱི་བདེ་དོན་གྱི་ལས་རིམ་ཁག་ཅིག་ཡོད་རེད། གྲོས་ཚོགས་གོང་མས་དེ་གཉིས་གང་རུང་གཅིག་ཡང་ན་གཉིས་ཀར་དགག་བྱ་གནང་སྲིད་པ་ཡིན་པས། གཉིས་ཀ་ཡང་ན་གཅིག་ལ་བློ་ཕམ་འཕྲད་ཉེན་ཡོད་རེད་གསུངས་བཞག are disappointed, or some combination of the two. འོན་ཀྱང་ཁོར་ཡུག་ཐད་ཀྱི་ཆེད་ལས་པ་Daniel Arctic་ལྟ་བུས་གནམ་གཤིས་ཀྱི་སྐོར་གལ་ཆེ་བ་རྒྱུ་མཚན་བཀོད་གསལ་ལ། As we've been seeing over the ད་ལོའི་དབྱར་ཁ་དང་འདས་པའི་ལོ་ཤས་སྐབས་རིང་ང་ཚོས་མིག་གིས་མཐོང་བ་རང་ལ་ནུབ་རྒྱུད་དུ་རི་མེ་དང་མཚོ་ཁུག་ཁུལ་ལ་དྲག་ཆར་རླུང་འཚུབ་སོགས་ཨ་རིའི་ས་ཐོག་རང་དུ་འབྱུང་བ་འཁྲུགས་པའི་རྐྱེན་ཆག་ངན་དུ་ཕྱིན་པ་མཐོང་བ་ཞིག་རེད། གནམ་གཤིས་འགྱུར་བཞིན་པ་རེད། ད་དུང་ངན་ལ་འགྲོ་རྒྱུ་ཚན་རིག་པ་རྩེ་ཕུད་ཚོས་གསུངས་ཚར་བ་ཞིག་རེད། འགྱུར་ལྡོག་ངན་པ་ཟློག་ཐུབ་རྒྱུའི་སྐད་ཅིག་ཆུང་ངུ་ཞིག་ད་ལྟ་ང་ཚོའི་ལག་ཏུ་ཡོད་པ་རེད་གསུངས་ཏེ། ད་ལྟ་ཟློག་སྒྱུར་ལ་ཞུགས་རྒྱུའི་དུས་ཚོད་ཀྱི་ཆ་ནས་འགག་རྩ་ཡིན་པ་རྒྱུ་མཚན་དུ་བཀོད་ཀྱི་འདུག་འོན་ཀྱང་འགྲོ་སོང་གཏང་རྒྱུ་ཆེ་དྲགས་པ་དང་འགྲོ་སོང་ཆུང་བའི་ཐབས་ལམ་ཡོད་ལུགས་བརྗོད་དེ་ཁྲིམས་འཆར་དེ་ལ་དགག་བྱ་གནང་མཁན་འདུག་དབྱེ་ཞིབ་པ་Chris Edwards་གྱིས་གསུངས་པར། It's not hard to see that another $3 or $4 trillion of government debt. ཨ་སྒོར་ཁྲག་ཁྲིག་ཆེན་པོ་སྣོན་པའི་གསུམ་བཞིའི་འགྲོ་གྲོན་གྱིས་ཨ་རིའི་དབུས་གཞུང་བུ་ལོན་ནང་ལ་ལྷུང་རྒྱུ་ནི་མཐོང་ཁག་པོ་གང་ཡང་མ་རེད། འགྲོ་སོང་ཆེན་པོ་དེ་ལྟར་གྱིས་ཨ་རིའི་དཔལ་འབྱོར་ལ་དཀའ་ངལ་བཏབ་ཀྱི་རེད། ང་ཚོས་དྲན་དགོས་ཡ་གཅིག་ལ་ལོ་10འི་གོང་དུ་གྷི་རིས་དང་ཨི་ཊ་ལི་སོགས་རྒྱལ་ཁབ་མང་པོའི་གཞུང་གིས་འགྲོ་གྲོན་གཏང་རྒྱུར་བུ་ལོན་གཞལ་ཡ་མང་དྲགས་ནས་གཞུང་དང་རྒྱལ་ཁབ་དཔལ་འབྱོར་གྱི་དཀའ་ངལ་ཚབས་ཆེན་པོའི་ནང་ཚུད་པ་རེད། ཨ་མི་རི་ཀ་ཕྱོགས་དེ་ལ་འགྲོ་བཞིན་པ་ང་ལ་ཞེད་སྣང་འདུག་གསུངས་བཞག Money. I fear United States is going in that direction. འོན་ཀྱང་སྲིད་འཛིན་བྷའི་ཌེན་ནི་ཁྲིམས་འཆར་དེ་གཏན་འབེབས་ཡོང་བ་ཞིག་གནང་བཞིན་པ་དང་། ཁོང་གི་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ཁ་ཤས་ཀྱིས་ཐེ་ཚོམ་གནང་བ་ཞིག་དང་། ཁ་གཏད་ཚོགས་པས་གཅིག་ཏུ་བསྒྲིལ་ནས་དགག་བྱ་གནང་བ་ཞིག་ཡོད་པ་རེད། ཨ་རི་དང་ཨོ་སི་ཀྲེ་ལི་ཡ། དབྱིན་ཡུལ་བཅས་ཀྱི་དབར་ལ་ལོ་རྒྱུས་རང་བཞིན་གྱི་དམག་དོན་འབྲེལ་ཡོད་ཀྱི་མཐུན་གྲོས་ཤིག་བཞག་པ་ལ། རྒྱ་ནག་གཞུང་གིས་ངོ་རྒོལ་སྐྱོན་བརྗོད་ཆེན་པོ་བྱེད་བཞིན་པ་སོགས་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་དུ་དུས་རབས་འདིའི་དཀའ་ངལ་གསར་པ་ཁག་ལ་གདོང་ལེན་དུ། ཨ་རི་དང་ཨོ་སི་ཀྲེ་ལི་ཡ། དབྱིན་ཡུལ་བཅས་ལྟ་སྤྱོད་འདྲ་མཚུངས་གསུམ་པོའི་ཕྱི་སྲིད་དང་རྒྱལ་སྲུང་དང་། བདེ་འཇགས་ཀྱི་མཉམ་ལས་དམ་ཟབ་བཟོ་དོན་ལ། གསུམ་པོའི་མཉམ་འབྲེལ་ཚོགས་པ་AUKUS་ཞེས་གསར་དུ་བཙུགས་པ་ལྷག་དཀར་ཉིན་རྒྱལ་ཁབ་གསུམ་པོས་གསལ་བསྒྲགས་གནང་སོང་། མཉམ་འབྲེལ་གསར་པ་དེའི་ལས་འགུལ་དང་པོ་ཞིག་ལ་ཨོ་སི་ཀྲེ་ལི་ཡའི་མཚོ་དམག་ལ་ཆུ་འོག་ཏུ་གཏང་རྒྱུའི་གྲུ་སབ་མ་རིན་རྡུལ་ཕྲན་ནུས་ཤུགས་དང་ལྡན་པ་བཟོ་སྐྲུན་ཐུབ་རྒྱུར། ཨ་མི་རི་ཀ་དང་དབྱིན་ཡུལ་གྱིས་འཕྲུལ་ཆ་རིག་པ་ཨོ་སི་ཀྲེ་ལི་ཡ་ལ་གནང་རྒྱུ་ཡིན་པ་གསལ་བསྒྲགས་གནང་སོང་། མཉམ་འབྲེལ་གསར་པ་དེ་ལ་རྒྱ་ནག་གཞུང་གིས་མགྲིན་ཚབ་པ་ཀྲའོ་ལི་ཅུན་བརྒྱུད་ནས་ཨ་རི་དང་ཨོ་སི་ཀྲེ་ལི་ཡ། དབྱིན་ཡུལ་གསུམ་པོའི་མཉམ་འབྲེལ་དེ་ལྟར་ནི་ཞི་བདེ་ལྷིང་འཇགས་ཚབས་ཆེན་པོས་བརྡལ་བཤིག་གཏང་རྒྱུ་ཞིག་དང་མཚོན་ཆ་མེད་པ་བཟོ་རྒྱུ་ཁ་བསྒྱུར་ནས་མཚོན་ཆའི་འགྲན་ཟླ་ཆེ་རུ་གཏང་གི་རེད་སོགས་སྐྱོན་བརྗོད་ཆེན་པོ་བྱེད་ཀྱི་འདུག་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་དུ་ཨ་རི་དང་ཨོ་སི་ཀྲེ་ལི་ཡ། དབྱིན་ཡུལ་གསུམ་པོའི་མཉམ་འབྲེལ་དེ་ལྟར་ནི་དེ་ཁུལ་དུ་རྒྱ་མིའི་ཧམ་པ་དང་ཉེན་ཁ་ཆེ་རུ་ཕྱིན་པའི་ཁ་སྣོན་ལ་རྒྱལ་སྤྱི་མཉམ་འབྲེལ་གྱི་ཁ་གཏད་གནང་རྒྱུའི་སྲིད་འཛིན་བྷའི་ཌེན་གྱི་སྲིད་བྱུས་ཀྱི་ཆ་ཤས་ཡིན་པ་དབྱེ་ཞིབ་རྒྱ་ཆེ་འདུག་ཨ་མི་རི་ཀས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་ལ་བདེ་འཇགས་དང་ཕྱི་སྲིད་ཀྱི་མཉམ་ལས་འདི་ལྟར་དབུ་བཙུགས་པའི་དུས་ཚོད་འདི་ནི་ཨབ་གྷ་ནི་སི་ཐན་དུ་ཨ་མི་རི་ཀའི་དམག་དོན་ཡོངས་སུ་བསྡུས་གནང་པའི་མཚམས་སུ་དབུ་བཙུགས་འདུག་ བོད་དོན་གྱི་ལས་འགུལ་སྤེལ་བར་བརྟེན་ནས་ཕྱི་ལོ་2010་ནས་2013་ཙམ་གྱི་བར་དུ་རྒྱ་མིས་བཙོན་འཇུག་མནར་གཅོད་བཏང་པའི་རྔ་པ་ཁྱུང་མཆུ་རྫོང་གི་གསེར་རྡོར་རོང་མདའ་དགོན་པའི་སྐུ་ཞབས་ཚེ་རིང་དོན་གྲུབ་ལགས་དགུང་ལོ་34་ཐོག་ཁ་ཉིན་ཁྲེན་ཏུར་སྨན་ཁང་ཞིག་ཏུ་གཤེགས་ཡོད་པ་རེད་འདུག། བོད་ཀྱི་ཆབ་སྲིད་བཙོན་པ་ཟུར་པ་ཁོང་རྒྱ་མིའི་བཙོན་ཁང་ནས་གློད་གྲོལ་བྱུང་པའི་རྗེས་ལ་མཆིན་པ་སོགས་ཀྱི་སྙུང་གཞི་མ་དྲག་པར་ཁ་ཉིན་གཤེགས་པ་དང་། ཁོང་གིས་རྒྱུན་བསྒྲགས་ཞེས་དེབ་ཞིག་དང་དུས་རྒྱུན་ནས་བོད་ཡིག་གི་ནང་ལ་རྩོམ་དང་སྙན་ངག་སྤེལ་གནང་གི་ཡོད་པ་རེད་འདུག། གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།